24་འཁྲུངས་སོ་25་འཁྲུངས་ང་ཟེར་ཙོག་པ་ལེ། ས་མེ་ལུ་ག་རེ་ཀ་ན། དེ་ཀ་ན། ཏ་ཞབས་ཀྱུ་ཏུ་ས་ཏུས། ཀ་མེ་ཟེར་རྒྱ་ལ་མི་འདྲ་བ་རེད། ད་འོག་པ་ས་ཡ་ཀྱུ་ཡི། ད་འོག་ཡོད་ན་ཅི་མི་ཟེར་ས་ཡི་ཟེར་ས་ས། ཨ་ལེ། ཡི། འདི་ཏ་ཏ་ཕི་ལ་བ་ཚོ་ན་ག་ན་ས། དུ་ཞིག་དེ་ཀ་ན་འདུག་ཨ་འོག་ཕི་ལ་གཉིས་ཟེར་མཁན་ཅིག་འདུག་ངོས་ཟུར་ཟེར་མཁན་ཅིག་འདུག་རེག་པ་ཟེར་མཁན་ཅིག་འདུག་དོ་ང་དང་པོ་རང་ཡ། འདི་ཀ་གཉིས་ང་དང་མ་འདི་ཡ་ཁྱེར་མི་དགོས་ཤེས། འདི་དགོས་ཤེས་པོ་རྟེན་འབྲེལ་པོ་ཡ། རེག་འདུག་རེག་པ། རྟེན་འབྲེལ། དེ་ཀ་ན་ང་དང་དགོས་པ་ཉི་མ་དགོས་པ་ཤིང་ཆ། རེག་ཤིང་ཆ་འདུག་ཡ་དེ་རིང་ཉི་མ། དེ་ཀ་ན་ང་དང་གཉིས་པར་ཕར་དགོས་པ་ཟོན་འདུག་ཡ། ཤིང་ཆ། དེ་ཀ་ན་ང་དང་ཉིན་སྨེར་དགོས་པ་བརྒྱད་འདུག་ཡ། ཤིང་ཆ། ཟོན། ཉིན་སྨེར་བརྒྱད་དཀར་འདུག་ཡ། དེ་ཀ་ན་ང་དང་འདི་ཀ་ན་བན་ཅི་མ་འདི་ཁྱེར་ན་ཏུར་འདུག་ཡ་གནམ་སྒོ་ཡོང་སྲིད། བརྒྱད་གསུམ་ཏུར་གྱི་གནམ་སྒོ་མེད་ན། ཏུར་འདུག་ཡ། ད་ཡོ་ཨང་གི་འདུག་སྤེན་པ་འདི་ཀིར་ཀིར་པོ་ཅོ་སེན་ཚུ་ཐིག་གཟའ་ཆུ་ཚོད་པོ་55། སྲང་པོ་37། ཏུར། 37། སྐར་མ་24། ཆུ་ཚོད་8། སྲང་པོ་59། 20། 24། ཉི་སྐར་དགོས་ན་ག་ཏོ་15། 55། 15་མིན། བརྒྱད། བདུན། 37། 17། 37། 52། 37། 59། ནེ་རི་ཀ་ན། དེ་རིང་འདི་བ་ཁན་ཅི་ཅོ་ས་ན་འདི་ཡང་། ག་འོག་ཞ་ཞབས་ཀྱུ་ཞུ་ཅོ་སི་འདུག་པ། དང་ཁྱིམ་མ་ལབ་ས། དེ་ཡང་ཡོད་དོན་ས་ཡ་ལོ་ཐོ་ཐ་ཆ་ཞག་ག་འོག་ཞ་ཞབས་ཀྱུ་ཞུ། 17། ད་ནི་ད་ཨན་ད་ཟ་ཆ་མི་འདུག་བ། འདི་ཡང་ན། ཧ་ལེ། ལོ་ཐོག་ད་ཆ་ཨན་ད་ཟ་ཆ་ནི་བ། ཡིན་པར་ས། ཆ་ཆ། བཞག་ག་ད་ཆ་པ་ད་ཆ་མི་འདུག་བ། ཐོབ་འདུག་མི་འདུག་ཟེར་ཆ། ཐོབ། ཨ་རེ་དུས་གཟིགས་པོ་ཐོབ་ཅན། ཐོབ་ཅན་པོ་ཡི་ག་ཡང་ས་དེ་ཡོད་ཐ་ལ། ཐོབ་ཅན་ནི་དུས་གཟིགས་ཡོད་ཅི་ཡོད་ཟེར་ཁན་ཐོ། དུས་ཅི་ཐ་ལ། དུས་གཟིགས། དུས་གཟིགས། ཐོབ་ཅན་པོ་ཁྲིག་གི་མི་འདུག་ཐོབ་ཅན་པོ་ཁྲིག་འདུག་ཟེར་ཆ་ས་ཡོང་དེ་ཚོ་ཆ་ས་རེད། ཆ་ཆ། འོ་དེ་སོང་སེ་མ་ཡིན་པ། ཐོབ་ཆུང་། ཉིས་ཀ་འཛོམས་ན་རྒྱལ་ལ། ཐོབ་ཆུང་ཐོབ་ཅན་ཚང་མ་འཛོམས་སེ། རྒྱལ་ལ། གཟའ་བཟང་པོ་སྐར་མ་བཟང་པོ། ད་ང་དང་ལ་ཞིག་ཅི་ཅོ་ཆ་ན་དོ། ད་དེ་ཡང་ང་དང་ཉིན་སྐར་པོ་ག་ནས་ཉིན་སྐར། འདི་གཟའ་སྤེན་པ་སྨན་ལ་ཁྲིག་ཆ་མི་འདུག་ག་ལེ། ཏུག་ཏུག་གྱུར་ཟེར་བ་ཡོང་། ང་དང་ད་ལྟ་རེ་སྨན་ཅིག་ཤུ་རུ་ཅོ་ཆ་ན་ཨམ་ཆི་སྨན་ཅིག་གཟའ་སྤེན་པ་ཏུག་ག་གྱུར། གཟའ་སྤེན་པ་སྨན་ལ་གཟའ་སྤེན་པ་ཁྲིག་ཆ་མི་འདུག་འདུག་འདི་གཟའ་ཡོད་པའི་ཞག་ང་དང་སྨན་ཅིག་ཤུ་རུ་ཅོ་ཆ་ན་འདི་ཞག་མི་ཅོ་ཆ། ཌོག་ཊར་རི་ནུས་ཁ་གྱེད་ན་ཨམ་ཆི་སྨན་ཅིག་བཟོ་ཟེར་ཡོད་ན། ཡ་དེ་ཞག་ང་དང་ཤུ་རུ་ཌོག་ཊར་ཤུ་རུ་ཅོ་ཆ་ན་སྨན་ཅིག་གཟའ་སྤེན་པ་ཁྲིག་ཆ། ད་ཤི་ཅི་ལོ་ལེ། འདུག་ཡིན་ཁོ་དེ་རིང་ཡིན་ཞག་པོ་འདུག་ད་ཉིན་སྐར་པོ་སྟེ་ན་ཁྱེད་ད་རེད། དེ་སྐར་ཡང་། ཨོ་ལེ། ཉིན་སྐར་18་ལོ་པ་ཅོ་ག་ན་དེ་ལོ་དེ། ཉིན་སྐར། ཉིན་སྐར་འདི་ག་འདུག་ཡིན་ཚོགས་པ་འདུག་ཉིན་སྐར། འདི་ག་ན་འདི་ག་རྩིས་ཁྱེར་ཁན་ལ་སྐར་མ་ཕོག་ཚ་ན། ཨོ། ཉིན་སྐར་ན་17་ན་24་ཁྱེར་དགོས་སོང་ཚོ་ད་དེ་རིང་སྐྱེ་ན། སྐར་མ་ཕོག་ཚ་སྤ་ཐ་ན། 17 18 19 20 21 22 23 24 དང་བདུན་ཡོད་ཁ་ན་དེ་ནི་བརྒྱད། བརྒྱད་ཡང་འདི་འཁོར་གཅིག་ན་འདི་ག་ཡོད་ན་དང་དེ་རིང་འདི་འཁོར་གཅིག་དེ་འཁོར་གཅིག་ཡོད་ཚོ། སྤེན་པ། ད་ང་དང་འདིའི་བརྒྱད་པོ་ཅི་ཚུགས་ཟེར་བ་ན་འདིའི་བརྒྱད་པོ་ཚེས་ཟིན་ཚུགས། ཚེས་སོང་ལེ། སོ་མ་ས་ཏ་ན་ཀ་ཏོ། ཚེས། ས་འགྲིག་མོ་ཚེས་ས་ཚེས་ཟིན་ཚུགས་འདིའི་བརྒྱད་པོ། ཚེས་སོང་ལེ། དུ་གཟའ་ཡིན་ཚུགས། དུ་ཅི་ཚུགས་ཟེར་བ་ན་ག་འོག་གཟའ་ཨ་གཟའ་ཡིན་ཚུགས། ག་འོག་གཟའ་གཟའ་ཡིན་ཚུགས། དུ། དུ་ཅི་ཚུགས་ཟེར་བ་ན་གཟའ་སྐར་པོ་སྐར་མ་ཡིན་ཚུགས། སྐར་མ་ཡིན་ལེ། དུ་སྐར་མ་ཡིན་ཚུགས། དུ་ཅི་ཚུགས་ཟེར་བ་ན་དུ་འཕྲོད་ཡིན་ཚུགས། འཕྲོད་སྦྱོར། ས་ནང་མེ་འཕྲོད་ཡིན་ཚུགས། ཅི་བ་ས་ནང་མེ་འཕྲོད་ཡིན་ཚུགས། སྤེན་པ་ས་ཡི་ཁམས་ཟིན་ཚུགས། སྤེན་པ་ས་ཁམས་ཁྲུམས་སྟོད་མེ། 24་ཁྲུམས་སྟོད་མེ་ཁམས་ཟིན་མ་ན་ཁོང་གཉིས་ཀའི་ཀམ་བི་ནེ་ཤན་སོང་ས་མེ། ས་མེ་འཕྲོད་ཡིན་ཚུགས། འཕྲོད་སོང་མ་སོང་བ་ལེ། དུ་འཕྲོད་ཅན་ཡིན་ཚུགས། དུ་འཕྲོད་ཆུང་དུ་འཕྲོད་ཅན། དུ་ཅི་ཚུགས་ཟེར་བ་ན་དུ་འཕྲོད་ཅན། དུ་ཟིག་ལ་ནི་ཕ་ལ་ནི་ཅི་ཡོད་ཚོགས་པ་རེད། འཕྲོད་ཆུང་པོ་ག་ཟེར་ལེ། ཨ་ལེ། དུས་པོ་ལེ། འཕྲོད་ཆུང་པོ་ལེ། འཕྲོད་ཆུང་པོ་ས་མེའོ། ས་མེའོ། དུ་ཟིག་པོ་འཕྲོད་ཅན། དུ་ཟིག་དེ་ཡང་དོ་བར་དུ་མ་འདུག་པ་ཁུ་ནུ་པ་ཡང་ཡ་ལེ། ཁུ་ནུ་པ་ནང་མོ་ཉོ་ན་ཉན་ཏས། དེ་ཡང་འཕྲོད་ཅན་ན་བཏང་འདུག་པ། འཕྲོད་ཆུང་འཕྲོད་ཅན་གཉིས་ཀ་འཇུག་ག་བཏང་འདུག་ཁུ་ནུ་པ་དེ་ཟུག་ཨང་ཁུར་ཁན་འདི་ཁུ་ནུ་པ་ཚང་མ་ཡོད་ལེ། འཕྲོད་ཆེན། དུ་ཟིག་ལ་ནི་འཇིགས་པ་ཆེ། འདུག་ག་ལེ། འཕྲོད་ཅན་ནི་ཤ་དྲས་པོ། དུ་ཟིག་ལ་ནི་འཇིགས་པ་ཆེ། འཕྲོད་ཆུང་ཧང་འགྲིག་མ་སོང་། འཕྲོད་ཅན་ཧང་འགྲིག་མ་སོང་། ཧ་ལེ། འཇིགས་པ་ཆེ་བ། འདི་ག་དོན་ཚུགས། ངན་པའོ། འདི་ཟླ་བ་སུ་གཉིས་པ་ཅབ་ཆོད་དེ་སུ། འདི་ན་འདི་ག་འཕྲོད་ཆུང་འཕྲོད་ཅན། འདུག་ག་ལེ་ཁུ་ནུ་པ་ཡང་། འཕྲོད་ཆུང་ཚར་རེ་ན་འཕྲོད་ཅན། འཕྲོད་ཆུང་ཅི་འདུག་གཟའ་དང་སྐར་མའི་འཕྲོད་སྦྱོར་ཟེར་འདུག་ག་ལེ་ག་གཟའ་གཉིས་འཕྲོད་དང་དངོས་གྲུབ་སྦྱོར། དངོས་གྲུབ་སྦྱོར་བ་ཅི་བསམ་འགྲུབ། འདི་ག་བཏང་སེ་ང་དང་ཡིད་དུ་མ་འོང་ན། ད་རུང་ང་ཅང་ཡིད་དུ་ཡོང་མ་ན་ད་རུང་། ཆུ་གཉིས་འཕྲོད་པ་བདུད་རྩི་སྦྱོར། བདུད་རྩི་སྦྱོར་བ་ཚེ་སྲོག་སྤེལ། མེ་གཉིས་འཕྲོད་པ་འཕེལ་འགྱུར་སྦྱོར། འཕེལ་འགྱུར་སྦྱོར་བ་བཟའ་སྒོར་གཉེར། རླུང་གཉིས་འཕྲོད་པ་ཕུན་ཚོགས་སྦྱོར། ཕུན་ཚོགས་སྦྱོར་བ་བསམ་མྱུར་འགྲུབ། ས་ཆུ་འཕྲོད་པ་ལང་ཚོ་སྦྱོར། ལང་ཚོ་སྦྱོར་བ་རྟག་ཏུ་སྐྱིད། འདི་ཚ་པོ་མ་རྒྱལ་བ་ཚོགས་རང་མེ་རླུང་ཡང་རྒྱལ་བ་ཚོགས། མེ་རླུང་འཕྲོད་པ་སྟོབས་ལྡན་སྦྱོར། སྟོབས་ལྡན་སྦྱོར་བ་བཀྲ་ཤིས་སྐྱེད། དོང་རྒྱལ་ལ་སོང་། ད་ས་རླུང་ན་ཕ་ལ་སོག་པོ། ས་བ་རླུང་པོ་ཕོག་ན་ཁྱེར་བ་ཧ། ཐབས་ཚུལ་བ་སང་། འདི་པུ་ཚུལ་མ་ཚོགས་སོང་། ས་རླུང་འཕྲོད་པ་མེ་འཕྲོད་སྦྱོར། མེ་འཕྲོད་སྦྱོར་བ་བཟའ་ནོར་ཟད། ད་རེ་ཀ་ས་ནང་མེ་ཚོགས་ལ་ས་ནང་རླུང་ཡོད་ན། ཞབས་སོགས་སོང་། ཆུ་རླུང་ཆུ་རླུང་ཨར་སོག་པོ། ཆུ་རླུང་འཕྲོད་པ་མི་མཐུན་སྦྱོར། མི་མཐུན་སྦྱོར་བ་གཉེན་བཤེས་འབྱེད། ས་མེ་འཕྲོད་པ་དེ་རིང་ཡིན་དོ། ས་མེ་འཕྲོད་པ་སྲེག་པའི་སྦྱོར། སྲེག་པའི་སྦྱོར་བ་སྡུག་བསྔལ་སྐྱེད། དེ་རིང་ལ་ཞིག་བཅོ་ན་སྡུག་བསྔལ་སྐྱེད། མེ་ཆུ་དོ་བ་སང་སོག་པོ། མེ་ཆུ་འཕྲོད་པ་ཤི་བའི་སྦྱོར། མེ་ཡང་ཆུ་བཏང་ན་ཤི་ཅས། ཤི་བའི་སྦྱོར་བ་སྲོག་འཕྲོག་བྱེད། སྲོག་ག་ལེགས་ཅས་དེ་བྱ་ལ་ཤི་རུ་བཅོ་ན། ནས། ཚར། ས་མེ་བེ་ས་མེ་ཆུ་ཚང་མ་སང་ཐ་ཆད་ཅིག་ཙན་མེད་ད་དང་ཅིག་བཟང་གསུམ་ངན་གསུམ་སོ་ཐུབ་གསུམ་ཐ་ཆད་ཅིག་བཟང་ཤི་ཡོད་མཁན་ལ། ཨོ་རི་ཐ་ཆད་པོ་ཨོ་རི་ཁོ་ཆད། མེ་ཆུ་ཆད། ཨེ་ལེ། དེ་ཀ་ན་འཕྲོད་ཅན་ཤུ་རུ་ཆེ་ནུག་པ། ཁུ་ནུ་ཀན་དོར་དེ་མ་འདུག་པ་ཡ་ལེ། འཕྲོད་ཅན་འདྲ་འདུག་ངས་ཀུན་དགའ་ཡོད་པའི་བཞག་འདུག་ཟེར། དུ་ཟིག་པོ་དེ་རིང་ཡིན་དོ། དུ་ཟིག་ལ་ནི་འཇིགས་པ་ཆེ་ཟེར་འཕྲོད་ཅན་གང་མ་ཤ་དེ་དེ་ཅིག་ཡ་ལེ། 19 24་26་འདུག་པ་འཕྲོད་ཅན། འཕྲོད་ཅན་ཙམ་འདུག་ག་འཕྲོད་ཅན་ནང་དེ་ཙོག་དེ་ཀ་ན་བ་རེ་སྦྱོར་བ། སྦྱོར་བ་27་འདུག་སྦྱོར་བ་ཡོད་ཙོག་དེ་ཀ་ན། སྦྱོར་བ་ཟེར་ན་ཡང་ལྟ་ཅག་ཤེས་ཙོག་དོ་ས་ཀ་མང་སེ་ས་ཡང་ང་ཏང་ས་ཡང་མི་ས་ཧ། ནས་བདུད་རྩི་ཐུན་མཚམས་སོ་བང་ཏང་སེ་འདུག་ག་ཡ་ཁུ་ནུ་པས། ཁུ་ནུ་པ་ཤོང་གོ་ཟེར་འདུག་ག་འདུག་ལེ་ཁུ་ནུ་པ་ནང་། བདུད་རྩི་ཐུན་མཚམས་སོ་ནས་ནས་ལོ་ནང་ཏང་སེ་ཙོག་ཁོང་སེ། སོང་བ་ལེ། ནས་ཟུག་བ་སྤ་འདི་གོ་རི་ཡ། དེ་ཁོ་ནང་ཁོ་རང་ཚོ་ཅི་ལོ། བདག་འཛིན་ཡོད་ན་ཡོང་ཚོ་ནི་ཡ། དུ་གཅིག་གི་བདག་འཛིན། འོ་དེ་ང་ད་རེས་སུ་གར་ཇ་པ་གོན་འདུག་བདག་འཛིན་ས་ནས་ཚོ་དུ་གཅིག་དང་ཡོང་ཚོ་ད་དུ་གཅིག་དང་བུད་ཁན་སོ་མེ་ཡང་དུ་གཅིག་ཡོང་ཆ་ཆ་མི་ས་ནས། དེ་དྲན་ཚག་དང་ཟེར་ཡོང་ཚོ་ཡང་། ཆུ་ཚོད་དེ་ཚེག་ན་ཟོག་དེ་ཚེག་ན་སོབ་སུག་ཟེར་ཁན་ཚོ་ཟེར་ཡོང་། ཤར་ན་ཟོག་ལྷོ་ན་ཟོག་རིག་འདུག་ནས་རེ་ཀ་ན་ཚུར་ཅིག་ཡོག་རེ་ཡོང་ན། འདི་ང་ཏི་ལོ་རྒྱག་སོང་ཡ། ལོ་རྒྱག་ང་ཏང་ཅི་འདུག་ད་ལྟ་ངན་ཏང་། རང་རང་ལོའི་ཀ། ལོ་ཐོ་ལོ་གསར་མ་སླེབས་པར་ཡ་ཉོ་དགོས་ཤེས་ད། ལོ་གསར་ནང་སོང་མ་ན་ང་ཏི་ཀ་ལོ་རྒྱག་ཅི་ཡོང་ཡོང་། ཨོ། ཅུ་པང་ཉོ་ཆས་ལ་ཐོག་དེ་ཅང་ན་ཉོས་སུ་ཉོས། ཨོ་རེ་ཚོ། ཡོད་དེ་ཚོ་ལ་ནི་ཉོ་ཆས་མ་ན་འདི་ཅང་ན་ཕིང་སུ་ཡོད་དེ་རོ། ས་ནི་མ་ན་དོ་པ་ས་མ་ན། ལོ་གཅིག་གཉིས་ཤིག་མ་གཅིག་ག་ཕིང་སེ་ན་བོར་འདུག་ཟེར། ཁོ་རང་རྒད་པོ་སོང་རེད་པ་ད། དེ་ན། ཨོ་རུ་སོང་པ། དེ་ན་ལོ་གཅིག་གཉིས་ཤིག་ན་མ་ན་ཕིང་མ་མི་ཡན་ཅ་སོགས་རྒ་ཤེ་ཨུ་རྒན་ཤེ་པ་ཡང་ཅིག་ཕིང་ན་ཕིང་། ཁོ་ཡང་ཡང་བུ་ཚ་རེད་མ་ནོ་ཡང་། ཧ་ལེ། ཁོ་རང་མི་བུ་ཚ་འདུག་པིན་པ་ཅིག་ཏིག་ཆ་རིག་ལྟ་ལྟ་རི་བན་ཡོད་པིན་པ་དེ་ན་བན་ཡང་དེ་འཛུགས་ཡ་ན་ནི་ཅིག་ནོ་ཀ་རི་ཡོད་ཐོག་པ་ན་རྡོ་ཨང་སང་། མེ་ན་རེ་ཁོའི་ལོ་ཐེ་ཀ་ཕ་ཐུབ་བསྟན་འཇམ་ཐང་དང་བུ་ཕུན་ཚོགས་དབང་ཕྱུག་གི་ཟན་ཡོད་པ་མེ་ད་ཕུན་ཚོགས་དབང་ཕྱུག་པོ་ཡོད་ཙོག་པོ་མ། ཚེས་པོ་8་སོ། གཟའ་སྤེན་པ་སོ་དེ་རིང་ཡིན་པས། འཕྲོད་པོ་ཅི་ལོ་སྐར་མ་ཁྲུམས་སྟོད་སོང་། ནངས་མོ་ཁྲུམས་སྨད་ཡོད་ཙ་ན་དེ་ན་རོ་མེད་ཙོག་དེ་རྒྱལ་སྤྱི་ཅི་ལོ་སོང་ཡང་འདུག་པ་སོང་ཡང་འདུག་མི་འདུག་ཤོར་ཀ་ནས་ཁོང་གཉིས་ཀ་ཐིག་སྤེན་པ་སའི་ཁམས། 24་ཁྲུམས་སྟོད་མེའི་ཁམས། ས་མེ་ཁྲག་ལོ་ཐོག་ད་ཆ་སོ་ལོ་ཆ་རག་མི་ན་ཚང་མ། ཧ་ལེ། ས་མེ་ཁྲག་ས་མེ་ཁྲག་པོ་ཧྲེག་པེ་ཟོ་ཧྲེག་པེ་ཟོ་ཟུག་མ་ན་ད་ཟུག་བ་བསམ་ནང་། ཡད་པེ་ནང་ས་ན་མེ་ད་མ་ཐུན་བསམ་ཆ་སོང་བསམ་གོ་ནས་དུ་འཕྲོད་ཅན་འཕྲོད་ཅན་ལང་ས་ན། འཕྲོད་ཅན་ལང་སོང་། ནས་ལེ་ཀ་ཡང་ཨོ་དེ་སྦྱོར་བ་དང་ནས་ཙོང་ད་ནང་སེ། ང་ས་ན་དུ་རྟེན་འབྲེལ། རེག་པ། མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་དོ་ཟེར་མེད་ད། རེག་པ་ཡིན། འདི་ཤིང་ལྕགས་ཉི་མ་དེ་རིང་ཡིན། ཉིན་སྤར་ཟོན་ཉིན་སྨེ་བརྒྱད་ཀ་འདི་ཀ་ན། ཏུར་གྱི་གནམ་སྒོ། གནམ་སྒོ་ཏུར་རི། བརྒྱད་ནམ་ཡོང་ནམ། བརྒྱད་ཡོང་འགྲོ་18་ཡོང་འགྲོ་28་ཡོང་འགྲོ་ཏུར་གྱི་གནམ་སྒོ་ནོ། སྤུར་བུར་ཏུར་ས་ལ་སྤུར་མི་ཅོ་ཅ་སེ་ལ། ད་ཅོས་པ་ད་དེ་རིང་ཀ་དེ་འདི་ཅོས་ཟེར་ན་དེ་རིང་ཟེ་ཡང་རེ་རེ་མིན་ཡོང་ཚོ་མེད་འདུག་གཞུ། ད་ཡང་ལྷབ་ཁན་པོ་ནོ་ད་ཁྱིམ། ཁྱིམ། གཞུ་ཁྱིམ། འདི་ཟླ་བ་11་པ་གང་མ་གཞུའི་ཀ་ལྷེབ་ཙོག་ག་ཟུག་ག་ལྷེབ་ཙོག་ཟེར་ན་ད་ང་གསུམ་པ་ན་ཤུ་རུ་ཅོ་ཁན་ལ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཟེར་པ། ལུག་གླང་ཁྲི་འདི་ག་ཅི་སང་། གསུམ་པ་ན་ནས། ལུག་གླང་ཁྲི་ཀ་ཏ་སེང་གེ་བུ་མོ་སྲང་གཟིག་གཞུ། གཞུ་འདུག་ག་ལེ། ད་གསུམ་པ་ན་ཁྱོད་ན་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཟླ་བ་11་པ་གཞུ་ཟེར་ཡིན་ཚུལ་ད། 11་པའི་གཞུ་ཡིན་ཚུགས་པ་11་པ་མར་ཚེས་ན་ཕ་ལ་མ་སླེབས་པ། དེ་རིང་ཚེས་8་ལ་བཟོ་སྟེ་སླེབས་པ་རེད། ད་ཚེས་ན་བདུན་ཚག་པ་དང་ཕྲུ་གུ་སྐྱེ་ན། ང་དང་སྡིག་གི་སྐལ་ལི་སྐོ། ཨོ་སྡིག་གི་ཏད་ཀ་ལ་ཐ་ཆས། སྡིག་གི་ཁོ་ལ་ཐ་ཆས་ཁྱིམ་མ། ལོ་ཡིན་ཚོགས་ཡ་ལེ། ཕིག་སི་ཟེ་གོ་སླེབས་པ་མེད་ཚུགས་ཁོ། ཧབ་ཏ་རེ་ཨ་གེ་པི་ཆེ་ཆེ་ཚོགས་གོ་དེ་ཁྱིམ་པོ། ད་དེ་རིང་ན་ཕ་ལ་གཞུ་སླེབས་པ། གཞུ་ཁྱིམ་སླེབས། དེ་བུམ་སྟོང་ཟེར་ཁན་ཅིག་ཆད་པ་འདྲ་ང་། བུམ་སྟོང་ལྷ་འདུག་བུམ་སྟོང་ཅང་། བུམ་སྟོང་ང་ཏང་སོན་དེ་ཟུག་བཏབ་པ་འདུག་པ་ཡ་ཞིང་ཁོ་ཙ་ན། བུམ་སྟོང་ཤར་ལ་ཡོད་ན་ཤར་ཕྱོགས་ལ་སོན་མི་བཏབ་ཅས། བུམ་པ་སྟོང་པ་ཙོག་སོང་བ་རེད། རྟེན་འབྲེལ་པོ་ད་ན་མ་ན། མི་འགང་ཅས་བུམ་པའོ། དེ་འོ་ད་ཁར་ལེན་ཅིག་བཏང་ཙ་ན། ཏོག་ཙེ་ཡང་དེ་ཕྱོགས་ལ་མི་བཏང་ཅས། སོན་བཏབ་ཅས་ན་སོན་དེ་ངོ་ལ་མི་བཏབ་ཅས། འོ་ད་འདི་བཞག་ན་ཕ་ལ་དྲན་ཤ་ཅན་པ་ཟ་རེ་རེ། ཕ་ལ་ནི་ཟ་ཨེ་དགོས་ལོ་ཐེ་དགོས་བ་ཤ་དྲས་མེད་ད་ལེ། ཟ་ཟེ་ཀ་ཤ་དྲབ་ཤི་མེད་ད་ཅོག་ལོག་གང་ལེ། འོ་དེ་ག་ཟེར་ཡོང་ཙན་དེ། ཨོ་ཁོ་འོ་དེ་བཞག་ན་ཕ་ལ་བུམ་སྟོང་ཅང་ང་ཟེར་ཁན་པོ། ཟེར་ཡོང་ཙན་ཁོ་སེ་ཡང་། དགུ་པ་དྲུག་པ། ད་11་པའི་སྐལ་པོ་ཕིང་ན་ཡིན་ད་ཡིན་དེ་ལ་སོ་མ་ཡོད་ད་ནོག་པ་དུ། དུ་ལྷིང་པ་སོང་པ། འདི་སྐོར་ཅི་ན་ཟེར་འདུག་དཔེར་ན་ཡང་ཡིན་ད། དགུན་ཉི་ལོག་འདི་ན་དགེ་ལ་བཟང་ཉིན་ཚད་འཕེལ། གསལ་དྭངས་སྐད་ཆ་ལ། ཚེས་8་སྟག་གི་ལྔ། བདུན་ཚོ་ད། ཚེས་8་ཡོང་ས་རེད་ཀ་ཚེས་པ་8་ཡིན་ཁན་ལ། སྟག་གི་ལྔ་ཟེར་ན་ཡང་ཆུ་ཚོད་བཏང་ས་ནོག་ཏེམ། སྟག་གི་ལྔ་ཟེར་ན་ཐོ་རེངས་སྟག་ཟེར་རེད་ཨ་ད་ནམ་ལངས་སི། ནམ་ལངས་སི་ལཱསྟ་24་མི་ནེཊ་པི་ཡང་། སྟག་གི་ལྔ་སྟེང་12་དག་ཟླ་སྣོན་ཁ་སྦྱོར་དོན་གཅིག་དོན་མངོན་སྤྱོད་ཤིས་གཟའ་དག་སྲིན་པོ་མ་ཡི་ཟིན་གཟིགས་སྤྱོད། འདི་ན་ཕྱི་ཟེར་8་པར། འདི་ན་རྟིང་མ་ཟེར་8་ཚུགས་པ་ཟེར་ནོག་ད། 11་པའི་ཚེས་8་ན་12་པའི་ཚེས་8་ཚུགས་པ་བུམ་སྟོང་ཤར། དེ་རིང་ན་ཕ་ལ་བུམ་སྟོང་གར་རག་ད་ཤར་ཕྱོགས་ལ་རག་ཤར་ལ་ང་ཏང་ ཏོག་ཙམ་མི་བཏང་ཚ་ཤར་ལ་ང་དང་སོན་མི་བཏང་ཚ་ཤར་ཕྱོགས་ལ། དེ་ངོས་ལ་ཡང་ས་བདག་ག་ཕོག་ཅས་པོ་གར་འདུག་དོ་ཅིག་ལྟ་ཅས་ཤིང་ཚ་ཡང་ལེ། ས་བདག་ལྟོ་ཆེའུ། ས་བདག་ལྟོ་ཆེ་ཟུག་པོ་སེ་རྒྱལ་ལེ་ན་ཡོད་མཁན་ཙོགས་ཤིག་ཡིན་ནག་ཤ་རྒྱལ་ཙོགས། དོ་ཏོ་པེ་ན་ཚིལ་ཕིང་པ་ཙོགས་ཡིན་ལོ། ཏོག་ཙེ་དང་ཚིལ་ཕིང་པ་ཙོགས་ཤིག་སྐད། ད་ཚོད་ལ་ཁོ་ཟུག་པོ་སེ་ལྷོ་བ་སྒོ་ས་ནས་རྒྱལ་ལེ་ཡོང་ཙོགས། ཚོད་ལོ་ནུབ་བ་སྒོ་ནག་ཤ་ག་ཙོགས་ད། དོའང་ལྟ་དགོས་སེ་ཚོ་དོའང་ལྟ་དགོས་སེ་ཚོ་དེ་ཕྱོགས་པ་མི་བཏང་ཚ་བུམ་སྟོང་ང་ལྟ་སེ། བུམ་སྟོང་ཤར་ལ་འདུག་ཡ་ཟ་ཅིག་ནས་ཉི་ནག་ནམ་ཡོང་དོ་ས་ཟེར་ཡོང་ས་ནས་ལ་དེ་ཤ་དྲ་སོང་། ཚེས་6་གི་ཡོས་ཀྱི་ཆུ་ཚོད་2་ན་སྟག་གི་ཉི་ནག་6་གི་ཡང་མོན་དུ་ཞིག་ན་བཏང་སེ། ཁོ་ཚོགས་པ་ཚེས་6་གི་ཡོས་ཀྱི་ཆུ་ཚོད་དང་དང་མིན་ན། དང་6་ཡིན་ཐང་ལ་དང་7་མིན་ཐང་ལ་6། ཨོ་ད་བ་ཉི་ནག་པོ་ན་མཉམ་པོ་ངན་པ་ཀུན་འཛོམས་པོ་ཉི་ནག་པོ་འཛོམས་སེ་ཚིག་ཡ། དེ་ཀ་ཉི་ནག་དུས་ཚོད་ངན་པ་ཀུན་འཛོམས། དོ་སོགས་ཤ་དེ་རིག་ག་དགོས་ཀ། ཀུན་འཛོམས་པ་ཅི་ཅི་ར་ཡང་དེ་ཧ་ལ་ནི་བཞག་པ་ནི་བཟང་སེ། ད་བ་ད་བ་ན་ཏག་ཏག་ཞིག་མི་འདུག་ཅི་ཚང་མ། ཚོད་པ་ནི་རྒྱལ་ལ། ཚོད་པོ་ད་འཛོམས་ན་ཚོགས་པ་འོ་དེ་ས་བདག་ག་རིགས་ཤིག་ཨོ་ས་བདག་རིགས་ངན་པ་འོ་དེ་ཉི་ནག་ཟེར་བ་ཙོགས་དེ་ཁ་ཅིག་གི་རིགས་འཛོམས་ན་ཚིག་ལ་ཡ་ལེ། ཨོ་རྒྱལ་རིགས་འཛོམས་ན་ཚོགས་པ་ཧ་གོ། ཨོ། མདོ་དང་རྩིས་པ་ཚང་མ་ཡང་ཁོ་འགྲུལ་ལེ་ནུག་པ། ཏག་ཏག་ཞིག་ཁོ་མི་འདུག་ངན་པ་རྐྱང་དགུ་འཛོམས་མེད་ཟེར་ཅ་སི་དེ་འོ་དེ་ང་དེ་མིས་ཁ་ནོབ་ལ་ཤར་ཅ་སོགས་ཤིག་ཡང་འདུག་ཡ་དོ་ནི། བོད་པ་ས་ཅི་ཟེར་ཅ་ལོ་ཁྱེད་རང་ངན་པ་དགུ་འཛོམས་མིན་ན་ང་བཟང་པོ་བཅུ་འཛོམས་མིན་ཟེར་ཅ་ལོ། ཤར་ཅ་ང་དེ་ག་འགྲིག་ཁ་ཅིག་ག་ལེབ་པ་ལོ། ངན་པ་དགུ་འཛོམས་ཤར་ཅི་ཟེར་འདུག་ལོ། འདི་ན་ངན་པ་དགུ་འཛོམས་བཤད་པ་ལ་ཚེ་ལ་རྒྱུ་བའི་ས་བདག་བསྟན། ཉི་མ་ནག་ཆེན་ཞེས་གྲགས་པ་ལ་བདུད་རྡོ་རྗེ་ལོག་པ་དང་ཟེར་གྱི་འདུག་ཉི་ནག་པོ་སྐད་དེ་མོ་ལ་ནག་ལ་དྭགས་སང་ཟེར་པ་རེད། ཨ་ལེ། ལ་དྭགས་སོ་བ་རེ་ནི་ཆ་གི་ད། ཨ་ལེ། ཨོ། ཆེན་ཞེས་གྲགས་པ། ལྷ་བདུད་རྡོ་རྗེ་ལོག་པ་དང་། ས་སྲིན་འབར་མ་བྱ་བ་ལ། བུ་ནི་ར་ཧུ་ལ་ཞེས་དང་། བུ་མོ་འབྲོག་སྲིན་ཆུ་སྲིན་གདོང་། དེ་སྒོ་སྟག་སྲིན་ཟོར་གདོང་དང་། དེ་འོག་ཀོང་སྣང་བ་ལང་གདོང་། ཆུང་བ་བམ་སྲིན་གཏེར་གདོང་བཞི། དེ་ན་ར་ཧུ་རི་རབ་ལ། ད་འདུག་ཅག་སུ་ག་ལེ་པ། ད་ང་དང་དྲུག་ཡིན་མཁན་ལ་བདུན་པོ་མ་ན་མེད་མཁན་སོང་ཧ་ལེ། དེ་རེ་བརྒྱད་སོང་། དྲུག་ཅི་བ་མེད་མཁན་སོང་། བདུན་མེད་མཁན་ཅི་བ་སོང་ཟེར་ན་དྲུག་གི་ཞག་བདུན་སླེབས་འདུག་པིན་པ། ད་བརྒྱད་པོ་སྟོར་སོང་མ་སོང་བ་དང་། བརྒྱད་སྟོར། བདུན་པོ་སྟོར་སོང་མ་སོང་བ། ད་དེ་རིང་བརྒྱད་དེ་ག་སླེབས། བརྒྱད་དེ་ག་སླེབས་པ་འོ་ད་ཁོ་དང་དང་ཡིན་ཚད་ཀྱི་ཐ་ན་དེ་ག་ཡིན་དུ་རག་ལེ་གཉིས་མེད་པིན་ན་ཙམ་མེད་པིན། དང་། གཅིག་ཡོད་པིན་ན་གཉིས་ཡོད་པིན། གཅིག་ཡོད་པིན་ན་ལེ། ཨོ་གཅིག་འདུག་གཅིག་ཡོད་པིན་ཧ། གཅིག་མིན་ན་མེད་པིན། འོ་ད་དེ་རིང་55་འདུག་ག་རེད་པ། ད་ཚེས་8་པོ་མ་ན་ཁོ་རང་ང་གན་ཊ་2་མ་ལ་པུ་ར་ཐོབ་སོང་ཚོགས་ཁ་ཁ། གན་ཊ་2་ད་རང་མ་ཐོབ་པ་ཚོགས་ཁ། ཨ་ད་ཐོ་རེངས་ལྟ་ག་དུས་ལ་ཚ་ནི་ག་རི་3་མི་ཀ་དགུ་ལྷེ་ཅར་ཚིག 55་ཡོད་པ་ན། ཧྲ་ཧྲ་སྒོ་སྟངས་ན་ང་ཏང་ལེ། ལྔ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཡོང་ས། 11། 11་ཡོང་ས་ལ། 11་ཡོང་ས་པ། ཡོས་འབྲུག་ཟུར་རྟ་གནམ་གླང་ཡོས་ཉི་ཤར་འབྲུག་ཉི་དྲོས་འབྲུག་ཉི་ཚེ་རྟ་ཉི། ཆད་ཡོས་ལུག་ཉི་ཡུར་སྤེ་ཉི་དགའ་སྐྱ་ས་རུབ་ཁྱི་ཧྲོད་འཁོར་པག་ཚན་ཆད་ཅི་བ་ཆད་ཡོས་ལྷང་ཚུགས་པ། ཨོ་ལུས་ས་ནོག་ཡ། དེ་ཀ་ན་དུ་སེ་ཀེན། དུ་ཙམ་ཡོང་ན་དུ་སེ་ཀེན་ལུས་ས་ནོག་ས་དོ་མང་པོའི་ཀ་ན་ཡང་མི་ནིཊ་ཡང་བསྒྱུར་དགོས། དེའུ་37་དུ་ཡོད་འདུག་ཡ་ལེ། རེ་རེའང་24་ཡོད་ཐོན་ལ་སེ་ཀེན། འདི་ཡིན་སྐད་དང་ཁ་ནི་དོ། ད་ལྟ་ཙམ་སོང་དུ་རུ་དུ། ཏེམ་པོ་ཙམ་སོང་། ཆེ་དོན་ལྷག་མེད་ན། ཡོད། ཅ་ཁྱི་ཕག་འདི་ལྷང་ལྷང་ལྷང་། ལྷང་པོ་ཡིན་ཙོག་ང་ཏི་ཏེམ་ཡོད་ས་པ། གསུམ། གསུམ་ན། གསུམ་ན་ལྔ་ཚུགས་པ། གསུམ་ཚུགས་པ་སོང་བ། གསུམ་ན་ལྔ་ཚུགས་པ་སྟག་ཡིན་ཁ་ལ། གསུམ་ནང་། 15་མི་ནིཊ་ཅིག་ལ་སོང་ལེ་ལག་བག་དུ་མི་ནིཊ་ཙམ་ཆ་ནང་གསུམ་ནང་དེ་ཙེ་ཡི་ཀ། 15་མི་ནིཊ་ཅིག་ཚེས་པར་དགུ་སླེབས་ཅན་ཚུགས་ཀ་ཚ་ནི་ནམ་ལངས་སེ་ཡལ་ཏ། དུ་ས་འདི་ཡང་དུ་ནམ་ལངས་ཡོད་ཟིན་ཚུགས་འདི་ཡང་ག་ཏ་གཉིས་ཡོད་ཚུགས། ང་ཏོ་སྔ་ན་ཕ་ལ། སྔ་ན་བདུན་ཚག་པ་དུ་ཡིན་ཚུགས། གན་ཊ་གཉིས་མི་འདྲ་བ་རེད། སྔ་ན་དྲུག་ཚག་པ་གན་ཊ་གཅིག་དྲུག་ན་བདུན་ཚག་པ་གན་ཊ་གཅིག 2 ཨ་ཝར། དུའང་གན་ཊ་གཉིས། དུའང་གན་ཊ་གཉིས་པ་ཡིན་ཚུགས་རེད་རེད། ང་ཏི་ལོ་ཐེ་ཆུ་ཚོད་དེའང་རེ་རེ་ནམ་ལངས་ཡོས། ཡོས་ལ་གན་ཊ་གཉིས། བུར་ག་གན་ཊ་གཉིས། ཟུར་ལ་གན་ཊ་གཉིས། 12 ཡོང་ཐང་ད་ཡོས་དྲུག་དེ་ན་ལོ་སྐོར་རི་མིང་སག་ལོ་ལོའི་མིང་སག་ལོ་སྐོར་རི་མིང་སག་ཞག་ནམ་ལངས་ཡོས་སི་ཆུ་ཚོད་དེའང་འོ་ལེ། ཆུ་ཚོད་དེའང་འོ་ལེ། ཞག་ག་ཡེ་24་གན་ཊའོ་གན་ཊ་གཉིས་གཉིས་ཡང་སོ་སོ། དེ་གན་ཊ་གཉིས་པའང་དུས་ཚོད་སྤོར་ལྔ་ལྔ་ཡོད་དེ་ཚུགས། ལྔ་ལྔ། དུས་ཚོད་སྤོར་ལྔ་ལྔ་ཡོད་དེ་ཚུགས། ཨོ། 55་ཟེར་པ་11་པ་ལྔ་སོང་བ་རེད། 11་པ་ལྔ་ཟེར་སོང་བ་ད་འདི་ག་ཁྱེད་ཟེར་11་འདི་ག་འདི་ག་ཡང་གཅིག་གཅིག་འདི་ག་མ་ཁྱེད་འདི་ག་བོས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11་ག་བོས། 11་ཚག་པ་ཟེར་པ་དེ་ཚ་ནི་ནམ་ལངས་སི་ཊེམ་པོ་གཏོང་། འདི་ག་དེ་མི་ནཊ་པོ་གཏོང་། ཨོ་རོ་ཚག་ཚག་པ། དོ་ལུས་སི་ཡ། ཚེས་བརྒྱད་ལུས། ད་མེ་ལྷེ་མེ་ལྷེ་གི་འགྲོ་ལུས་ཐེབས་ཅི་ཡོད་འགྲོ་དོས་པོ་ཅས། དེ་ག་ན་ཡང་ཚེས་པ་དགུའི་དང་སེལ་ལྟ་དགོས་སེམས། ད་དག་ས་ད་ཁོ་ན་ཚ་ནི་ནམ་ལངས་ལ་སོང་ན་ཅང་མ་སྟོབས་པ། ཚོ་ལ་འདི་འཁོར་ཅེས་པོ་ཙོག་ཚོ་ལ་འདི་འཁོར་ཅེས་པོ་ཙོག་མ་ན་གན་ཊ་གན་ཊ་ཅེ་འདི་ནས་ཨང་སྤོ་ཙོག་མི་ནཊ་ཁ་ཅིག་གན་ཊ་ཕེ་ཏི་གང་སྤོ་ཙོག་ཚོ་ལ། ཨོ་རི་ཙ་ན་ང་ཏང་མེ་ལྷ་ན་ལུས་ཐེབས་པོ་མེད་ཁན་ཆེ་ཙོག་མེད་ན་ལྷེ་བེད་ཙོག་དོ་བ་ཚོ་ལ་ཧ་ལེ། ཨོ་ལེ། ཡ་འོ་དོ་དེ་རིང་ཡིན་དོ་ཐེ་སྐལ་པོ་ཧ་གོ་མ་གོ། ཧ་ལེ། ད་དག་ས་འདི་ག་ན་ང་ཏང་ལྔ་མེད་པ་ཙོག་མ་ན་ལེ་55་ཟེར་པ་ལྔ་མི་འདག་པ་ལ། ཆུ་ཚོད་ད་མ་ཨོ་ལེ། ཞག་ཅི། ཨོ་དེ་ལྔ་བོ་དང་ཡིན་དང་ན་ཁྱོང་ཡོང་སོང་ཙོག་ལེ། དེ་ལྔ་བོ་གར་སོང་ཟེར་ཙོག་ཟེར་ན་དང་དང་དང་ནམ་ལངས་སུ་ག་སོང་ཟེར། དང་ནམ་ལངས་སུ་སོང་ཟེར་ཙོག་ལེ། ཨོ་ལེ། ད་མ་ཡང་སུ་ག་ལ་ཨེ་མར་ཇེན་སི་ཆ་ན་ཨོ་དེ་ནམ་ཨེ་ཇེ་ཤོ་ན་ཉན་ནི་ཙོག་ལེ། ད་ང་ནི་ཅོ་ཅ་ཞིག་ཡོད་ན་ད། ཅོ་ཅ་ཞིག་ཡོད་ན་ཨོ་དེ་ག་དེ་ཚེས་པོ་རྒྱུ་རེད་ཚུགས། གཅིག་པ་ད། གཅིག་པ་ད་ཚེས་པོ་རྒྱུ་རེད་ཚུགས། གཉིས་པ་ཁོ་ན་ཁྲིད་ཁ་ནས་དེ་སར་དག་སག་ཁྲིད་དེ་ན་ཚེ་སོང་སིན་སོང་ན་ནི། ཅི་ཡོད་ན་ད་མེ་ལྷ་ལུས་ཐེབས་ཅི་ཚང་ཉན་དགོས་ཟེར་ག་ན། ཧ། ཨོ་ཅན་སོང་སོང་ཁོ་ར། དེ་ག་ནི། ཨ་འོ་སྤང་ང་ཟུག་མང་པོ་ཐོབ་སོང་མེན་ཙ་ལ་ད་ཞག་པོ། འོ་ད་དུ་མ་སི་ཧ། ཨོ་ལེ། འདི་ཀ་ཀམ་འདུག་པ་ད། ཨོ། འདི་ཀ་ཀམ་ཡོད་པ་ན། ཀམ་ཡོད་པ་ན་ཁོ་རང་ལུས་སིན་སུ་ད་ལེ། འོ་ན་མང་། 24་ཁོ་མེད་ན། མེ་ཁམས་མེད་ན། མེ་ཁམས། དེ་མེ་འོ་ཅན་མ་ཆ་རྩ་ལྔ་སྐར་མ་25་མ་སླེབས་པ་འདུག་དགོས་ཟེར་རེད། འདུག་འདུག་ཡང་དེ་ཚིག་སོང་ངོ་ལག་པང་བན་སོང་ངོ་འདུག་ཨོ། བརྒྱད་བརྒྱད་མ་ནེ་མ་ཚར་བ་ན། 52། 52་པོ་གང་མ་ལུས་པོ་ན་ཡང་མ་ན་10། འདི་ཁོ་ལྟ་མེད་ཟེར་འདི་ཙོགས་ཤིག་མ་ནམ་ལངས་སི་ག་དྲི་གཅིག་གཉིས་ཚག་པ། འདི་ན་སྐར་མ་24་ལུས་སོང་། དུ་ཁུ་ཅས་པོ་ཁ་ལ་ལེ། དྲུག་ཅུ་ཡང་ན་བརྒྱད་ཕུས་པ། 52་ཕུས་པ། ནས་ལྔ་ལྔ་ཡང་བགོས་པ་དེ་ཙོགས་རེ་ཡང་བཏང་ཐུབ་ད། ལྔ་ལྔ་ཡང་བགོས་པ་ཧ་ལེ། དས་མང་ས། དས་ཡོང་ས་ན་གཉིས་ལུས་པ་དེ་ག་ཧ་ལེ། འདི་དས་པོ་དུ་ཙོགས་དས་ཟེར་རེད། གཅིག་ཡོས་དྲུག་དགུ་རྟ། ནམ་ལངས་ཡོས་ཉི་ཤར་འབྲུག་ཉི་དྲོས་དགུ། ཉི་ཚེ་རྟ་ཕྱེད་ཡོལ་ལུག་ཉི་ཉུ་སྤེ་ཉི་དགའ་བྱ། ས་རུབ་ཁྱི། ཁོད་ཁོད་ཕག་ཚན་ཆད་བྱི་བ་མ་སོང་ང་། ཚན་ཆད་བྱི་བའོ། 11་ན་གཅིག་ཚུགས་པ་ཡིན་ཚུགས་ཡ། 11་ན་10་གི་གཅིག་གི་ལན་ཚུགས་ཚུགས་ཡ། ཨོ་ལེ་ཁོ་ཚན་ཁོ། ཨོ་ལེ་ཚག་པ་དེ་འདུག་ཟིན་ཚུགས་ཁོ་ལེ། དེ་ཚར་བཞི། དེ་ང་ཏང་འདུག་མི་ནས་མ་ཏང་ད་རང་དེ་གཉིས་སྤང་། དེ་གཉིས་པོ་ཁོ་མ་སོང་ང་། མི་ནཊ་48། ཅུ་པི་ཟོན་ཡར་ལྟ་ལེ། སོང་སོང་། མི་ནཊ་48་ཟེར་པ། གཅིག་ནང་མི་ནཊ། ཚ་ནི། གཅིག་ནང་48་དེ་ག་ཟེར་ན། 24་བུ་དེ། 25་ལེབ་ཆ་སོང་། སེ་ཀེན་མང་མེད་ན་ཞུ་ཆ་ནོ་བ་ལེ་ལེ་ཡོག་ཡིན་ཆ་ནི་དེ་ག་ཡོད་ན་ཡིན། ཨ་དེ་ཡོག་སེ་ཀེན་མང་ཐུབ་ཆོ་ན་ལེ། འདུག་ཡོངས་སུ་ཡོངས་སུ། 50 59། ཡོག་པོ་ལེ་འདི་ནས་བརྒྱད་དེ་ཡོག་མ་ཟེར། བརྒྱད་དེ་ཡོག་བརྒྱད་དེ་ཡོག་མ། འདུག་ཨོ་དེ་དེ་ཡོག་པོ་ལེ། ཨོ་དེ་50། ཨོ་དེ་སེ་ཀེན་མང་ད་ཅི་ན། རང་མེད་ན་ཤོ་བ་ལ་ལེ། མགོ་འཁོར་ལོག་སོང་ཟེར་མ་ཟེར་བ་མིན་ན་ཡིན། ཨོ་དང་མེད་ན་ཤོག་ཤོག་ 24པ་ 59། ཨོ། མང་པོ་ཁ་ནས་ཡོད་འདུག་ན་རིགས། འདུག་ད་རུང་འདུག་གོ་ག་སོང་། ཨོ་ལེ། ལ་ཡ་ཟུག་ཡོད་དོ། འདི་རྟགས་འདི་ཧི་ཊར་རྟགས་ཡོད་པ། སི་ལིན་ཌར་ཧི་ཊར་མིན་ན། འོ་ཡོད་པ། ཡ་ན་འདི་ཁ་ཐོ་འདུག་མོ་བཱའིལ་ལ་འདྲ་ན་འདྲ་མེད་མེད་པར། འདུག་ཚང་མ་ན་མ་སྟན་མ་ཡ་ལེ། འདུག་ས་ཁམས་སོང་འདུག་མེ་ཁམས་སོང་། ས་མེ་འདུག་ཟེར་ན་ལྕགས་པོ་རེད་ཟེར་ན་མོ་བཱའིལ་ལི། ཨ་ལེ། མོ་བཱའིལ་ལི་ཡོད་ཐེངས་ཨ་ལེ། མོ་བཱའིལ་ལི་ཡང་ས་ཁམས་ས་ཁམས་ཙག་ཨོ། འདི་ག་བཅུ་ཡོང་མ་ན་འདི་བཅུ། བཅུ་འདི་ན་ཕ་ལ་བཅུ་ག་ག་ས་མི་འདྲ། ལྔ་པ་བཅུ་ཟེར་རེད་པ་ད། ཡང་ལྔ་ལྔ་ཆུ་ཚོད། ལོ་ཐ་ཆུ་ཚོད་ལྔ་ལྔ། ང་དེ་དོ་དོ་གན་ཊ། དོ་དོ་གན་ཊ་ཟེར་སོང་ན། 20གན་ཊ་སོང་བ་རེད་ད་པ། བཅུ་པ་བ་20གན་ཊ། ང་མ་ར་ཕ་ལ་20གན་ཊ་ཀ། འོ་ལེ། དེ་རིང་ཡོང་ཡ། དེ་རིང་ལོ་དེ་རིང་ལོ་ཧ། འདི་ག་ཌེཊ་པོ་བཏང་ཟུག་ག་ལེ། དེ་རིང་ཏ་རིག་27ཡིན་མིན་ན། ཌི་སེམ་བར་2025། བོད་ཟླ་བ་11པ་འདི་8པོ་ང་དེ་ཚེས་པོ་ཚེས་8། ད་ན་འདི་ག་འབྱུང་འཕྲོད་འདུག་ག་འབྱུང་འཕྲོད། འབྱུང་འཕྲོད་ཟེར་ན་འཕྲོད་པོ་ཟེར་ད། འབྱུང་འཕྲོད་ཅི་འདུག་ས་མེ། ས་མེ། འབྱུང་འཕྲོད། ས་མེ། ས་མེ་ཟེར་འདི་ཡིན་འདུག་གཟའ་སྐར་ཁྲུམས་སྟོད། ཁྲུམས་སྟོད། གཟའ་སྐར་ཁྲུམས་སྟོད། ཁྲུམས་སྟོད། ཡོད་ཧ་ལེ། གཟའ་སྤེན། སྤེན་པ་ཡིན་མིན་ན། གཟའ་སྤེན་པ་འདི་ག་གཟའ་སྤེན་པ་འདི་ཚག་ཤ་སྟེ། དུར་ལས་སྤང་འདུག་ག་དུར་ལས་སྤང་། དུར་གྱི་གནམ་སྒོ། དུར་ལས་སྤང་། དུར་ལས་སྤང་གནམ་སྒོ་ཟེར་ཡིན། བུམ་སྟོང་ཤར། ད་རེས་ཟེར་མཁན་ལ། འདི་བ་སེ་དེ་རིང་ན་ཕ་ལ་བུམ་སྟོང་ཤར། རྡོ་རྫ་གཅིག་ལུས་ཤར་སོང་། ཤར་ཕྱོགས་ལ་སོན་མི་བཏབ་ཅེས། ནང་མོ་བ་ཏིས་མོ་སི་སྐོར་ལ་བུམ་སྟོང་ལ་ལྟ་དགོས་ཤར། བུམ་སྟོང་པོ་གར་ཡོད་ན་ལེ་ངོ་ལ་སོན་དགོས་ཟུག་མི་ཆོག་ཅེས། དེ་ཀ་ན་ཚེས་ཆ་གཞན་ལོ། ཚེས་ཆ་གཞན་ལོ་དོ་ཅི་ཟེར་ང་རང་། ད་བདུད་རྩི་ཐུན་མཚམས། དེ་རིང་ཡིན་བདུད་རྩི་ཐུན་མཚམས། དེ་རིང་གཟའ་ཅི་འདི་ཀ་ནས་ཡིན། གཟའ་ཉི་མ། སྤེན་པ། གཟའ་སྤེན་པའི་བདུད་རྩི་ཐུན་མཚམས་པོ་དག་ས་ཡང་ལྟོས་ཤིག་ཡ། གཟའ་སྤེན་པའི་བདུད་རྩི་ཐུན་མཚམས་ག་ག་འདུག་ལྟོས་ཤིག་མོ་བཱའིལ་ཡང་བར་ཅིག་ཆ་ཆ་ནོག་པ། གཟའ་སྤེན་པའི་བདུད་རྩི་ཐུན་མཚམས། དྲུག་ན་བདུན་ལ་འདུག་པ། དྲུག་ན་བདུན་ལ་ནམ་ལངས། སྔ་ཆ་ཡིན་ན་ཕྱི་ཆ། དྲུག་ན་བདུན་ལ་ཕྱི་ཆ་འདུག་པ་ལ། འདི་ག་ཟིག་ཆ་ཡ། དྲུག་ན་བདུན་ནི་ཀ་གཟའ་སྤེན་པའི་ཞག་ག་བདུད་རྩི་བཅོས་འདུག་ག་རི་ཀ། ནམ་ལངས་སྔ་ཆ་ནང་ཕྱི་ཆ། གན་ཊ་གཅིག་པོ་སྔ་ཆ་གན་ཊ་གཅིག་པོ་ཕྱི་ཆ། ནམ་ལངས་ཕྱི་ཆ་ཟེར་རེ་ཚོགས་ད། དྲན་པོ་ཅི་ཚུགས་ཟེར་ན་དྲུག་ན་བདུན་ཚག་པ། ད་རི་ཀ་ཟེར་རེ་ཚོགས་ཤིང་། ནམ་ལངས་ཕྱི་ཆ་མི་འདུག་བ། ཡང་ཟེར་རེ་ཚོགས་ཤིང་འདུག་བ། འདི་ཡོད་དོ། ནམ་ལངས་ཕྱི་ཆ། འདུག་མི་འདུག་བ་ལེ། འདི་ནས་ཟེར་རེ་ནམ་ལངས་ཕྱི་ཆ་བདུད་རྩི་ཐུན་མཚམས། འདི་ག་བདུད་རྩི་ཐུན་མཚམས་སོང་ཟེར་རེ། བདུད་རྩི་ཐུན་མཚམས། ནམ་ལངས་ཕྱི་ཆ། ད་དེ་ཡང་འོ་དོར་དེ་མོ་ནུག་པ་དེ། སྒོ་རག་ཆས། ང་ཏང་འདི་སང་འདི་ཚེག་ཡོང་ཡོང་ཆ་ནས་ཡ། ཧྲ་རོག་ན་སེན་མོ་བཅད་ན་ཟེར་ཁན། འདི་ཡང་ཁོ་རང་ཡང་དཔེ་ཆ་ཡོད་ཆ་འདུག་ང་དེ་རིང་ཚེག་པོ་མ་ཐོབ། སྒོ་རག་པ་བཟང་ངན་ང་བཟང་ངན་ཧྲ་ཚེ་བཟང་། ཧྲ་ཚེ་བཟང་ཟེར་ན། ནང་པའི་ཆོས་སྐུལ་ཡང་ཉན་སྟངས་སུ་ཡོད་ན་དེ་ར་བཞག་ག་བཏང་ཚན་པ་འདུག་བཏང་མ་འདུག་ཨ་བ་པ་བཀྲ་ཤིས་དབང་རྒྱལ་ལས་བཏང་ཚན་པ། ཧྲ་ཚེ་བཟང་ཟེར་པ་དེ་རིང་ཧྲ་དྲག་ན་བཟང་པོ་ཡོད། ཅི་ཆོག་ཟེར་ན་ཚེ་རིང་། དེ་རིང་ཧྲ་དྲག་ན་ཚེ་རིང་། ལོ་ཐུ་ཆུ་ཚོད་ལ་ལྟ་ན། ཉི་མ་ཚེ་རིང་ཟེར་ད་ཁོང་། ཉི་མ་ཚེ་རིང་ཟེར་ཚར་རེད། འདུག་ག་ལེ། ཨོ། ད་འདི་འགྲིག་འདུག་ཡ། འདུག་འདི་ན་ཟེར་ཡིན་ཐ་ན་ཁོ་ད་ཁོང་འདི་ག་ན་བཏང་ཟེར་ན། ཚེས་8འདུག་ག་ལེ། འདི་ག་ཚེས་8། མིག་སྔོན་པོ་ཚ་ཟིག་ཤང་ཡ། ཚེས་8ཚེ་རིང་འདུག་ག་བཟང་སོང་ག་ ཚེས་པོ་ན་མཉམ་པོ་རེ་རེ་འདུག་པ་ཡ། ཚེས་1་ག་ཚེ་ཐུང་ལོ། ཚེས་2་ལ་ནད་མང་ལོ། མ་ན་འགྱུར་ཆ་མེན་ཙོག་འདུག་ཚེས་3་མ་ཕྱུག་པོ་ཡོང་ལོ་འོང་ལོ། ཚེས་4་ཡ་མདངས་ལྡན་ལོ། ཚེས་5་ནོར་འཕེལ་ལོ། ད་ནམ་རག་ན་ད་ན་ཐད་དོ་མི་ལ་ནོར་འཕེལ་ཅིག་པིན་བསམ་ན་ཧྲེ་ཞག་ག་བྲོ། དྲུག་གི་ཞག་ཁ་ཆུ་འོང་ལོ། ཁ་ཆུ་ཟེར་ན་འཛིང་མོ་ཙོགས་ཤིག་ཟེར་ཡིན་ཙང་། འཛིང་ཚབ་ཙོགས། འཛིང་མོ་ཙོགས་ཡིན་བསམ་ན་དྲུག་གི་ཞག་ག་བྲོ་ཟེར་ན་མིང་གོ་ཟག་ཨ་བེ་ད། ལོ་མ་པར་མ་ནེན་ཊ་ལུས་ཅི་ཐོག་པ་ལེ། པར་མ་ནེན་ཊ་ཡིན་ཚུལ་འདུག་ལེ། བྱང་ཆུབ་སེམས་དཔའི་སའི་ལེའུ་ལ་འབྱུང་བ་ལྟར་ཟླ་བ་ལ་ཁྱད་མེད་པར། དབུ་སྐྲ་བསིལ་བའི་དུས་ཚེས་ཀྱི་ཁྱད་པར་གསལ་བའི་ལྡེ་མིག་ལོ། དབུ་སྐྲ་ནི་ཁྲུ་ཆ་ལང་ཡིན་ན། ཁྲུ་ཚང་ར་ལུག་རག་ཚང་གོ་ཟེར་ཧ། ནོར་འཕེལ་ནག་ས་རྒྱག་སྟངས་ཡིན་ན། ཁ་ཆུ་འོང་ལོ། དེ་ཀ་ན་ཁ་ཆུ་འཛིང་མོ་ཨ་ཟེར་ཞིག་འདུག་པ། ཁ་ཆུ་ནག་པོ་དོ་ནས་ཟེར་མ་འདུག་མདངས་ཡལ་ལོ། མདུན་ལ་སྐྲ་འཁྲུ་ན་ནི་སྐྲ་བྲེག་ན་ནི་ད་ན་ནག་པོ་ཀ་ཆེན་ལོ། འདི་ན་ཁོ་མེ་རེ་ད་ཐང་སེ་ད། 17་ལ་ཤར་རྩིས་མོ་ལོ། 18་ལ་ནོར་སྟེར་ལོ། 19་བ་བཟང་པོ་འཕྲད་ལོ། 20་བ་ལྟོགས་སྐོམ་འོང་ལོ། 20་བ་བྲེག་ན་ནི་ལྟོགས་སྐོམ་ཆ་ཆེན་ལོ། 21་ཡ་ནད་འོང་ལོ། 21་ཡ་བྲེག་ན་གོ་ར་ལུ་སྐུ་ན་ནད་འོང་ལོ། 22་ལ་ཟ་སྐོམ་རྙེད་ལོ། 23་མ་བཟང་པོ་འོང་ལོ། 24་ཡ་24་ཡ་མིག་ན་ལོ། མིག་ག་ཟུར་མོ་འོང་ལོ། 25་རིམས་འོང་ལོ། 25་རིམས་ཡང་ནད་ནད་རེད་ཤག 26་ག་26་ག་རྟག་ཏུ་སྐྱིད། 27་ལ་དགེ་བ་འཕེལ། 28་ལ་འཐབ་མོ་འོང་ཡང་འཛིང་མོ་ཆེ། 29་བ་ལ་འཁྱམ་ལོ། ལ་འཁྱམ། བ་ལ་ཏག་ལ་འཁྱམ་ལོ། དེ་ལྷ་མིན་ཅིག་ལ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 ་མེད་ལ། གནམ་གང་ལ་ཤིན་ཤིན་འཕྲད་ལོ། དེ་ནག་སེ་ཀྱ་ས་ལོ། ལ་པི་ཌི་ཨེཕ་ཅོས་དང་། གུ་རུབ་ཡང་པི་ཌི་ཨེཕ་ཅོས་དང་དེ་ལེ། ཡ་བར་ཙོགས་ཤིག་འདུག་སྐྲ་ཚེ་བཟང་ཚེ་རིང་ཟེར་པ། ད་དེ་ཡོག་པ་མོ་བལ་ཁུར་ཁན་ངོ་ནས་ནང་མོ་ན་ནང་པའི་ཆོས་སྐུལ་ཡང་དུ་བཞག་ག་ལེ་ནུག་པ་ཡ། བཀྲ་ཤིས་དབང་རྒྱལ་ཟེར་ཁན་པོ། ད་དེ་དུ་ཟེར་ས་མེ་འཕྲད་པ་ཅིན་སོག་པོ་ནས་ཅིན་ཟེར་ན་ས་མེ་འཕྲད་པ་སྲེག་པའི་སྦྱོར་སྲེག་པའི་སྦྱོར་བ་སྡུག་བསྔལ་སྐྱེད། དམག་འདྲེན་དགྲ་གཞོམ་དྲག་ལ་རྩོད། ཕ་རོལ་སྡུག་བསྔལ་བཅད་ཀུན་བྱ། ད་ཡོད་སོག་པོ་ད་དྲག་དམག་ག་ཆ་ཅན་ན་དུ་ཁྲིག་ཡིན། ཧ། དགྲ་གཞོམ་བཅུག་ཅ་ཟིན་ན་དེ་ངོ་ལ་དགྲ། དེ་ངོ་ཤེས་ང་ཏང་ཨ་ཊེག་ཁྱེར་ཅ་ན་དགྲ་གཞོམ་བཅུག་ཅ་ཟིན་ན། དྲག་ལ་ཤི་ཅོ་ཅ་ཡིན་ན། ཚང་མ་ཡོང་ས་ཁྲིག་ཆེ། ཕ་རོལ་སྡུག་བསྔལ་སྐྱེད། ཨ་ངོ་ལ་ང་ཏང་ནོག་སན་ཅི་བཏང་ཅ་ན། དོ་བ་ང་ཏང་དུ་སོག་པོ་བཟུང་ས་ཆ་ཅ་ཡར་ཀུན་མ་ཏང་ས་མེན་ཆ་ན། འདི་ལ་སོག་པོ་བཟུང་ས་ཆ་ན། ཨེ་བ་ནོ་སྐྱབས་ཆ་ཅ། ཨོར་ཙོགས་སུ་ཡ་ད་སུ་ཡ། ཆོས་སྐུལ་ལས་སྐབས་ཀྱང་། ཨོ་དེ་ཆོས་སྐུལ་ལས་སུ་ག་རེ་ཆོས་ས། ཨ་ནི། ཆོས་སྐུལ་ལས་ཨོ་དེ་ཡང་། ཆོས་སྐུལ་ལས་ཉིན་ཏང་ཆ་ན་ཨེ་ཆོས་ཤག་མ་ན། འདུག་ཁོ་ཏང་ཕིང་འདུག་པ་རེད། འདི་ཡང་། སྐད་ཆེ། རྟེན་འབྲེལ་ལོ་བཟོ་བཟོ་སྤ་འདུག་ཙ་པིག་བཟོ་སྤ་འདུག་གཅིག་པོ་ཏག་ཏག་ཡིན་པར་གོ་གང་པོ་ཡིན་ན། ཅ་ལོ། ཅ་མེ་ནས་བཏང་མི་འདུག་འདུག་ཉི་མའོ། ཤིང་པོ་ཁང་སྤ་མ་བཏང་བ་ཅ་ཙ་བཏང་སེམས། འདི་ཚོ་ཞིག་ཐང་ངེ་ཕིང་ན། འདི་ག་ཤིང་ཅ་རེད། མོ་བལ་པོ་ཅ་ཙ་བཏང་སོང་ཅ་ཅ་ཉི་མ། མ་དེ་ཤེད་ཕོག་ཚ་སྤ་འགྲིག་ཅན། ཅ་ཉི་མ་ལ་ཤི་ན་ཟེར་ཤིང་ཅ་དུ་ཟེར་ཡོང་ཚོ་མེད། དེ་ག་ན་ཏུར་འདུག་འདུག་བཏང་སོང་། ནམ་སྒོ་བང་བཏང་སོང་ཁོང་ཚོ་ཡང་། ཏུར་གྱི་ནམ་སྒོ་འདུག་དེ་ག་ན་མེ་ལྷ་འདུག་མེ་ལྷ་མར་སི་ད་རིང་ཨ་ཏང་བ་ད། འདུག་ན་འདུག་ཨ་རིང་གཟའ་སྤེན་པ་ཀག་སོད་པ་ག་ཟི་རུ་ཅོ་ད་བདུན་ཅོ་ཟེར་མེད་ད། མེ་ལྷར་སི་ན་བརྒྱད་སོང་། ཚེས་པོ་སི་ཡད། སོང་ལེ། དུར་བདུན་སི་ཡད། 15་སོང་། 15་སོང་། གཅིག་གཅིག་སོང་། 16་སོང་། བཞི་སྒོ་ཤོད། ཅང་མེད་ཁན་སོང་། མེ་ལྷ་རག་ལེ། ད་དུ་ཐིག་ཅོ་ཁན་ལེ་མེ་ལྷ་ཡོང་དྲག་ཡོང་བརྒྱད་མེ་ནི་མ་སོང་གཅིག་གཅིག་སོང་དགུ། དགུ་མ་སོང་། དོ་མེ་ན་ད་ཁོ་སོང་བདུན་སི་སི་ལ། འབྲུག་པ་ཀ་ལེན་ཌར་རི་ཅི་སི་སི་ན། གཟའ་སྤེན་པ་བདུན་སི་སི་ལ། བདུན། འདི་ཁུ་ནུ་པ་ལོ་ཐོབ་ཕིང་ཁན་ནང་ལེ་པ་ཏར་ཕེད་པོ། དུ་ཨ་འཁོར་སི་སིན། བདུན་ཅུ་ཕེད་པོ་ཟི་རོ་སི་སིན། ཟི་རོ་སི་སིན་ཐིག་ ཟུར་རྩིས་ཅས་པོ་ཡིན་ཅ་མི་འདུག་ག་སེ་ལི། འདུག་རང་ཁྲིག་ཡིན་ལ། ཨོ་7་པོ་ཁོ་རང་ཁྲིག་ཡིན་7། འདུག་ཀིར་ཀིར་ཐོག་མ་ན་ཟེ་རོ་རྩིས་སུ་ན་འགྲིག་ག་རེད། ནས་ནངས་མོ་སྐར་མ་27་སླེབས་པའི་ཞག་ཨང་ཟེ་རོ་ཀིར་ཀིར་ཅོ་ཅ་འདུག་བ་ཅི་ཟེ་རོ་ཅོ་ད་ནི། རྩ་བདུན་ཁོ་རང་སྲིད་དགོས་ཟེར། དོ་ང་ཏང་པོ་ཡིན་ལ་ཐམ་ན། ང་ཏང་ལ་དྭགས་སོ་ལོ་གསར་པོ་ཅི་པ་11་པའི་རྩིས་སེན་ཚུ་ཟེར་ན། འོ་དེ་སྨག་ག་ཆ་སྟོང་སྤིན་ཟེར་ནུག་པ། ལ་ནི་དོ་ཡིན་ན་བ་བ་ཏི་ཏན་པ་ཁོ་ཏང་སི་ནུག་11་པ། དག་སང་སི་ནུག་མོ་ན་པ་ཧ་སོ་གོ་སེ་དོ་སོ་མེ་ཏོག་ཁྱེར་རེ་ད། ཁོང་ཅི་ལ་དྭགས་ན་སྨག་སླེབས་ཅ་ཟེར་སི་ད་ནི། ཨ་རེ་སྤི་ཏི་ཡར་སི་ནུག་སྤི་ཏི་པ་ཅི་ལ་དྭགས་སོ་སྨག་ཁྱེར་ཅ་འདུག་ཨེ་ཟེར་ཁོང་ཟེར་སི་ད་ནི། ཨ་ལེ་དག་ས་དང་དེ་ནི་ཀི་ནོར་སྤི་ཏི། ཨོ་ལེ། ཡ་དོ་མེན་པ་ཁུན་ཏི་པོད་ལང་ཡུལ་ཁག་ཁ་ཅི་ཡར་སི་ནུག་ཁོང་པ་ང་ཏི་དོ་དོ་མེན་ཁ་ནོག་པ་ལེ། ཁ་སྤུ་ཁོ་རང་11་པ་ལོ་གསར་ཡིན། ཨོ། ཨོ། ཉི་མ་ལོག་པ་ན་འདྲ་འདྲ། ཡ་ད་ན་དེ་ག་ན་ནངས་མོ་ཅི་འདུག་ལྟ་ན་ངན་ཏང་ཐེ་པོ་ཟུག་པ་ཏུ་ན་རིང་པ་ལ། ཨོ་ད་ཀ་ལེན་ཌར་ཁོང་ཚོ་ལ་འབྲུག་འབྲུག་པ། འབྲུག་པ་ཟུག་པ་འབྲུག་པ། འབྲུག་པ་ཅིག་ཅིག་ཤེས་ཡིན་ཤེས་ཐན་འབྲུག་པ། དོ་ད་ཡབ་སོར་ན་རང་ཁྱོང་ཡ། ཨེ་ནང་པའི་ཤོ་སྐུ་ལ་ཡང་ཚང་མ་ཀ་ལེན་ཌར་པོ་འདུག་ག་ལེ། དོ་ཁོ་རང་སྐལ་ཁྱོང་། ཁོ་ཏང་ཅོས་སེ། ཡང་འབྲུག་པ་ཟེར། ན་མི་ཡིན་ལེ་དུ་ག་ཟེར། ཨོ། ཆད་ཅོས་སེ་ཚུགས་ད་ཚོ་ལ་ལྷག་ཁན་པོ་ཡ། བདུན། བརྒྱད་ཆད། ཆད་ཅོས་སེ་ཚུགས། བརྒྱད་ཆད་ད་ཚོ་ལ་ལྷག་ཁན་པོ། དེ་ག་བཅད་པའི་སྐལ་པོ་ཆད་དེ་འོ་དེ། ཐུབ་བསྟན་ནི་དེའང་དེ་དངོས་པོ་གང་མ་བཅད་པ་ཡིན་ཚུལ་བས། དེའི་རྒྱན་པོ་སྒྲུབ་པ། འདུ་བྱེད་པ། བྱེད་པ་ན་སྒྲུབ་པ་ཟེར་ན་གཉིས་སུ་ལེན། ཡ་ཙོ་ལ་ལྷག་ཁན་པོ་འདི་ཀ་ལྷག་ཆོས་འདུག་ལྷག་དེ་ཤི་ལེ་ད་དུ་སྟན་ཆ་སུ་མ་ནས་ཡང་གཉིས་ཀ་བཟོ་མ་བཟོ་སྟན་ཐོག་ཧ་རག་ད་དོ་མ་ན་ང་ཁས་པ་ན་གང་པང་མེན་མེན་ཁན་ཆོ་ཉན་ཆ་མེན་ཟེར་ནུག་པ། འདུག་ག་ལ་དེ་ཆོས་འདུག་པ། འདི་ནས་ཙོག་ཨ་འདུག་འདུག་འདུག་འདི་ནས་ཆ་འདུག་འདུག་ཁུ་ནུ་པར་དེ་མོ་ཆོས་འདུག་པ་ཡ་ཆ་ཁོ་རང་སལ་པོ། འདུག་ཨ་ཏུ་ཆ་དེ་ཡ་ལ་འདུག་ཨོ་ཨོ་ཆ། ཆ། འདི་ནས་སུ་སེ་ཁ་འདུག་ཨ་ལོ་ས་ད་ཅན་མ་ག་རེ་ངེ་ཏང་ཁྱོང་ཆ་སན་ཀ།